འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས། ད་དེ་རིང་འཛམ་གླིང་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིས། ད་ད་ལྟ་ར་ཤི་ཡ་དང་ཁོ་གཉིས་བར་དམག་འཁྲུག་རྒྱག་བཞིན་པའི་གི་དམག་གི་མདུན་ས་དེ་འདྲ་ལ་སླེབས་པ་དང་། དེ་གཙོ་བོ་དེ་ད་དེ་ནང་ལ་ཡོད་པའི་གི་དམག་མི་དེ་ཚོ་ལ་ཆེ་མཐོང་བྱ་དགའ་སྤྲད་ཀྱི་འདུག་དེ་བཞིན་གྱི་ད་ཡོང་རྒྱུ་བསྡད་པ་དུས་ཚོད་ནང་ལོགས་ལ་ཁོ་རང་ཚོ་གི་དཔུང་འཇུག་བྱེད་ཀྱི་གྲ་སྒྲིག་འདྲ་མ་སོང་ན། ད་གང་ལྟར་དེ་འདྲ་དང་འབྲེལ་བའི་གི་སླེབས་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་26ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིས་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་རྒྱག་སའི་གི་མདུན་ངོས་ས་ཆ་དེ་འདྲ་ལ་སླེབས་ཡོད་པ་ཟེར་གྱི་རེད་པ། ད་རྡོག་རྡོག་བཤད་པ་ཡིན་ན་གཡུལ་ས་ལ་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་ད་ད་གིན་གོང་དུ་ནང་ལ་ངས་བརྙན་ཐུང་ཅིག་བཟོས་ཡོད་རེད། དེ་འཛམ་བུ་གླིང་གི་ད་དམག་འཁྲུག་དང་འབྲེལ་བའི་གི་དམིགས་བསལ་གྱི་ཞིབ་འཇུག་བྱེད་མཁན་གྱི་ལྟེ་གནས་དེ་འདྲ་གི་བཤད་པ་ལ་ལྟ་བ་ཡིན་ན། ད་ཕྱི་ཟླ་7པ་ནས་བཟུང་ནས་དེ་གི་བར་ལ་ཁོ་རང་ཚོ་གི་སྙན་ཐོ་བཏོན་པ་ནང་ལོགས་ལ། ད་ཡུ་ཁུ་རེན་གྱི་དམག་དཔུང་དེ་ཚོ་ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་རྒྱག་ས་ས་ཆ་འགའ་ཚུར་ལེན་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་རེད། དེ་ཡིན་ཙང་མ་ད་དེ་འདྲ་གི་སྐབས་མཚམས་ནས་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་རྒྱག་ས་གཡུལ་ས་དེ་ནང་ལ་སླེབས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་ས་ཆ་གཉིས་ལ་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཆ་གཅིག་དེ་ཡིན་ན་ཨོ་ལེག་སན་ཌྲིབ་ཁ་ལབ་ཡ་གཅིག་འདུག་གཞན་པ་དེ་འདྲ་ཡིན་ན་ད་ཁོ་གཉིས་བར་གྱི་དམག་འཁྲུག་གཙོ་བོ་བརྒྱབ་བསྡད་ས་དང་ས་ཆ་གནད་འགག་ཆེ་ཤོས་གཅིག་ལ་བརྩི་བསྡད་པའི་གི་ཛ་པོ་རི་ཤི་ཡ་ཟེར་ཡ་འདི་ནང་། ད་ཛ་པོ་རི་ཤི་ཡ་ཟེར་ཡ་འདི་ནང་ལོགས་ལ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་རྡུལ་ཕྲན་གྱི་ནུས་ཤུགས་ཀྱི་ལྟེ་གནས་ཡོད་པ་བཤད་བསྡད་ཀྱི་ཡོད་རེད་པ། ད་དེ་ཡིན་ན་ཡོ་རོབ་རྒྱལ་ཁབ་སྤྱི་ཡོངས་ནས་ཆེས་ཆེ་ཤོས་ཀྱི་ལྟེ་གནས་ཅིག་ཡིན་པ་བཤད་བསྡད་ལེ་རེད། ད་དེ་ད་ལྟ་ར་ཤི་ཡ་གི་བཙན་བཟུང་འོག་ལ་ཡོད་ཚུལ་བཤད་བསྡད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་རེད། ད་ཛ་པོ་རི་ཤི་ཡ་ནང་ལོགས་ནས་ས་ཆ་གང་ཙམ་ཅིག་ད་ལྟ་ཡུ་ཁུ་རེན་གྱི་དམག་དཔུང་འོག་ལ་ཡོད་བསྡད་དུས། ད་དེ་ཁོ་གཉིས་བར་གྱི་ད་ལྟ་དམག་འཁྲུག་རྒྱག་ས་གི་ལྟེ་གནས་མང་པོ་ཡོད་པ་ནང་ལོགས་གཙོ་བོ་གཅིག་ཆགས་བསྡད་པ་ཟེར་གྱི་རེད་པ། དེ་འདྲ་རེད། དེ་ཡིན་ཙང་མ་ད་ད་རེས་ཁོ་འགྲོ་རྒྱུ་དེ་ས་ཆ་འདི་གཉིས་ན་ཡོད་པའི་གི་ཡུ་ཁུ་རེན་གྱི་དམག་དཔུང་ཕྱོགས་ལ་སོང་བ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ད་རེས་ཁོ་འགྲོ་རྒྱུ་དེ་འདྲ་ཡིན་ན། ད་ཡུ་ཁུ་རེན་གྱི་དམག་དཔོན་ཡོད་ཡོད་མེད་མེད་འདྲ་དེ་ཚོ་ཕལ་ཆེ་བ་འདྲ་ཅིག་ཡོད་པ་བཤད་བསྡད་པ། ལྷག་པར་དུ་ད་ཡུ་ཁུ་རེན་གྱི་དམག་མི་སྤྱི་ཡོངས་ཀྱི་གཙོ་འཛིན་ཅིག་ཡོད་རེད་པ། ད་འདི་ཡས་ཁོ་ད་རེས་ཁོ་གི་མཉམ་དུ་ལས་ཡོད་པ་བཤད་ཀྱི་འདུག་དེ་དེ་འདྲ་ཡིན་ན་ད་དེ་སྔོན་ཁོ་རང་ཚོ་གི་བསྐོ་བཞག་གསར་པ་བྱས་པའི་གི་དེ་འདྲ་གི་དམག་དཔོན་ཆེན་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ལ་ད་ད་རེས་ཁོ་འགྲོ་རྒྱུ་འདི་འདྲ་ཡིན་ན། ད་ཟླ་བ་མང་པོ་གི་རིང་ལ་ཨ་ནི་ཅིག་ཡུ་ཁུ་རེན་དམག་དཔུང་གི་དམིགས་བསལ་གྱི་ས་ཆ་གསུམ་གྱི་ཐོག་ནས་ད་ར་ཤི་ཡ་ལ་ཕར་ཁ་གཏད་བཅག་རྒྱུ་གི་དམིགས་བསལ་གྱི་དམག་གི་ལས་འགུལ་ཆེན་པོ་སྤེལ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་གཉིས་བར་གྱི་ད་ལྟ་དམག་འཁྲུག་རྒྱབ་ས་གི་གཡུལ་ས་གཙོ་བོ་འདྲ་དེ་ཡིན་ན་དོ་ནེ་ཚི་ཀི་ཟེར་ཡ་འདི། ད་དེ་འདྲ་ཡིན་ན་དོན་བྷ་སི་གི་ཆ་ཤས་གཅིག་རེད་ནི་ལས་མི་རེད། ཆ་ཤས་གཙོ་བོ་གཉིས་ཡོད་པ། ལུ་ཧན་སི་ཀི་དང་དོ་ནེ་ཚི་ཀི་ལབ་ཡ། ད་ལུ་ཧན་སི་ཀི་ཟེར་ཡ་དེ་ཕལ་ཆེར་ཡོངས་རྫོགས་པ་འདྲ་ཞིག་ཤོར་ཟིན་པ། དེ་ཤོར་ཟིན་རྒྱུ་དེ་ཕྱི་ལོ་2022ནང་ལོགས་ལ་ད་ར་ཤི་ཡ་དེ་བཙན་འཛུལ་བྱས་ནས་དེ་ནས་མ་ཡིན་པ་དེ་གི་སྔོན་ནས་ས་ཆ་ཕལ་ཆེ་བ་ཤོར་ཟིན་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཀྱི་འདུག་ད་དོན་བྷ་སི་ཟེར་རྒྱུ་འདི་ནང་ལོགས་ལ་ཡོད་པའི་གི་ད་ལྟ་ག་རེ་ལབ་དགོས་རེད། དོ་ནེ་ཚི་ཀི་ལབ་རྒྱུ་འདི་འདྲ་ཡིན་ན། ད་ཕྱི་ལོ་2022ལོ་ནས་བཙན་འཛུལ་བྱས་ནས་དེ་ས་ཆ་ཕལ་ཆེ་བ་བཙན་བཟུང་བྱས་ནས། ད་འདི་ནང་ལོགས་ཀྱི་ས་ཆ་ད་ལྟ་ཕལ་ཆེ་བ་དེ་ཤོར་བ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་ནི་རེད། དེ་ཡིན་པ་ཡིན་ནའི་དེ་ནང་ལོགས་ལ་ད་རུང་ཡུ་ཁུ་རེན་གྱི་དམག་དཔུང་གི་ས་ཆ་བཟུང་དུ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད། དེ་བྱས་དེ་དང་མཉམ་དུ་གཞན་པ་གཅིག་འདྲ་ཡིན་ན་ཌེ་ནི་པྲོ་ལབ་ཡ་འདི་རེད། འདི་འདྲ་ཡིན་ན་ད་རྗེས་ཕྱོགས་ཁོ་གཉིས་བར་ལ་དམིགས་བསལ་གྱི་དམག་རྒྱབ་ས་གི་ལྟེ་གནས་གཅིག་ཆགས་སོང་ལེ་རེད། དེ་ནས་དེ་བཞིན་གྱི་ད་གཙོ་བོ་གཅིག་འདྲ་ཡིན་ན་གོང་དུ་ཞུས་པ་དང་གི་ཛ་པོ་རི་ཤི་ཡ་ཟེར་ཡ་འདི་གི་ད་ས་ཆ་གཙོ་བོ་འདི་གསུམ་ལ་ཁོ་རང་ཚོ་གི་ཟླ་བ་མང་པོ་རིང་ལ་ར་ཤི་ཡ་ལ་ད་ཕར་ཁ་གཏད་བཅག་རྒྱུ་གི་དམིགས་བསལ་གྱི་དམག་གི་དཔུང་འཇུག་བྱས་ཡོད་པ་ཟེར་གྱི་རེད་པ། ད་གང་ལྟར་དེ་འདྲ་ཡིན་དུས་ད་དེ་ཚོ་དང་འབྲེལ་བའི་ཐོག་ནས་གཙོ་བོ་ཨ་ནི་ཅིག་དེ་ནང་འགྲོ་རྒྱུ་དེ་ཆི་ཟེར་གྱི་རེད་ཅིག་ད་གནད་དོན་དེ་དངོས་སུ་ག་འདྲ་འདྲ་ཅིག་ཡིན་མིན་དེའི་གི་ཤེས་རྟོགས་དང་། དེ་བཞིན་གྱི་དེ་ནང་ལ་ད་དགོས་པའི་གི་ཆ་རྐྱེན་ག་རེ་ཡོད་མེད་ཨ་ནི་ཡར་རྒྱས་གཏོང་རྒྱུ་དེ་འདྲ་གི་ཐོག་ནས་ཡིན་ཚུལ་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གྱི་རེད་པ། དེ་འདྲ་ཅིག་རེད། དེ་ཆ་ཡིན་པ་ཡིན་ནའི་ད་གཙོ་བོ་དམིགས་ཡུལ་དེ་ག་རེ་ཡིན་པ་བཤད་གི་འདུག་ཟེར་ཙམ་པ། ད་ཕྱི་ཟླ་8པའི་གི་ཚེས་པ་24ལ་ཁོ་རང་ཚོ་རང་བཙན་ཐོབ་ནས་ལོ་35འཁོར་བའི་གི་ཉིན་མོ་དེ་སྲུང་བརྩི་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་བཤད་ནི་ལབ་རེད། དེ་ཡིན་ཙམ་པ་ད་ལྟ་སྐབས་དེ་ལ་ཨ་ནི་ཁོ་རང་གི་གཏམ་བཤད་ནང་ལོགས་ལ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་དམག་དཔུང་དེ་ཚོ་ལ་དམིགས་བསལ་གྱི་རྗེས་སུ་ཡི་རང་དང་བསྟོད་བསྔགས་ཆེན་པོ་བྱེད་རྒྱུ་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས། དེ་དེ་འདྲ་དང་འབྲེལ་བའི་གི་དེ་ད་ལྟ་ཡིན་ན་ད་ཁོ་རང་ཚོ་གི་རང་བཙན་འདི་མ་ཤོར་བ། ཨ་ནི་ས་བཟུང་བསྡད་རྒྱུ་དེ་གཙོ་བོ་དེ་ད་དམག་མི་ཡིན་པ། དམག་མི་ནང་ལོགས་ནས་ད་ལྟ་ཁ་ཡོད་ལག་ཡོད་ཀྱི་ས་ཆ་གི་ཐོག་ལ་ཐད་ཀར་ཡོད་བསྡད་པའི་གི་དམག་གི་མདུན་ངོས་ལ་ཡོད་བསྡད་པའི་གི་དམག་ས་ནང་ལོགས་ཡོད་བསྡད་པའི་གི་ཡུ་ཀེ་རེན་གྱི་དམག་དཔུང་དེ་ཚོ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་པ་ད་དེ་ཚོ་ལ་ཨ་ནི་ཅིག་སྐབས་དེ་དང་བསྟུན་ནས་ཁོ་རང་ཚོ་ལ་བྱ་དགའ། ད་ཁོ་རང་ཚོ་རྒྱལ་ཁབ་ཀྱི་བྱ་དགའ་དེ་འདྲ་སྤྲད་ཡོད་པའི་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་གཙོ་བོ་ཁོ་རང་ཚོ་གི་སྙིང་སྟོབས་དང་ལ་རྒྱ་དེ་ཚོ་ལ་ཨ་ནི་ཆེ་མཐོང་དང་གུས་ཞབས། དེ་བཞིན་གྱི་ཨ་ནི་ཁོ་རང་ཚོ་ཁོ་རང་གི་ཅིག་ཡུ་ཀེ་རེན་གྱི་མི་མང་དེ་ཚོ་གི་ཚབ་བྱས་ནས་ཐུགས་རྗེ་ལེགས་འབུལ་ཁོ་རང་ཚོ་དང་དེ་བཞིན་གྱི་ཁོ་རང་ཚོ་གི་ནང་མི་དེ་ཚོ་ལ་ཞུས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཞིག་རེད། དེ་འདྲ་དེ་ཡིན་དུས་ཙམ་པ་འདི་འདྲ་ཡིན་ན་འཛམ་བུ་གླིང་ནང་ལ་རྒྱལ་ཁབ་དང་འགོ་ཁྲིད་སུ་འདྲ་ཅིག་ཡིན་ན་འདི་ཚོ་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་ཀ་ལས་མཁན་གྱི་མི་ཅིག་ཡིན་པ་ཡིན་ན་འདི་ཚོ་ལ་ངེས་པར་དུ་བྱེད་དགོས་པ་གི་ཕྲག་ཏུ་བབས་པའི་གི་འགན་འཁྲི་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད་པའི་གི་འདི་ལྟ་བུ་གི་འགོ་ཁྲིད་དེ་ཚོ་གི་ཡིན་ན་ཨ་ནི་རྒྱལ་ཁབ་དེ་ཉིད་ཀྱི་མི་མང་དེ་ཚོ་མདུན་དུ་ཁྲིད་ཐུབ་ཡ་དང་རྡོག་རྩ་གཅིག་ཏུ་སྒྲིལ་ཐུབ་ཡ་གི་ནུས་པ་རང་བཞིན་ཡོད་བསྡད་པའི་གི་དམིགས་བསལ་གྱི་མིག་དཔེ་བཟང་པོ་སྟོན་གི་ཡོད་པ་མ་ཟད་པའི་གི་ཨ་ནི་ཅིག་ཛེ་ལན་སི་ཀི་ཁོ་རང་ཡིན་ན་ཡུ་ཀེ་རེན་གྱི་སྲིད་འཛིན་ཅིག་ཡིན་པའི་ཆ་ནས་དམག་མི་དེ་ཚོ་ཡིན་ན་དཔེ་མི་སྲིད་ཀྱི་ད་ལྟ་གནད་འགག་ཆེ་ཤོས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་འདུག་དུས་དེ་འདྲ་གི་བྱེད་དགོས་མཁན་གྱི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདི་ལ་རེད། ཡིན་པ་ཡིན་ནའི་ད་འཛམ་བུ་གླིང་ནང་ལོགས་ནས་ཨ་ནི་ང་རང་ཚོ་གཙོས་པའི་གི་འགོ་ཁྲིད་མང་པོ་གི་ཡིན་ན་དེ་འདྲའི་ངོས་འཛིན་མི་ཐུབ་ཡ་དང་མ་ཟད་པའི་གི་སོ་སོ་ལ་འགན་ཡོད་པ་དེ་ཚོ་ཕར་བསྡོམས་ནས་དེ་ནི་མིན་གྱི་ལོ་ཀ་དང་མགོ་མཇུག་ལོག་འཇོག་གི་ལས་ཀ་རྐྱང་རྐྱང་བྱས་ནས་ད་དེ་ཡིན་ན་སོ་སོ་ངོ་ཚ་ཁྲེལ་མེད་ཀྱི་མི་ངན་ཆགས་པ་མ་ཟད་རང་ཉིད་འགོ་ཁྲིད་ཡིན་པའི་གི་ནུས་པ་རྩ་བ་ཉིད་ནས་མེད་པའི་གི་མདོག་སྟོན་རྒྱུ་གི་གནད་དོན་དེ་འདྲ་མང་པོ་ཞིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་འདི་ད་རེས་ཛེ་ལན་སི་ཀི་འདི་འདྲ་འགྲོ་རྒྱུ་དེ་ཨ་ནི་འདི་ལས་ལྡོག་སྟེ་ཨ་ནི་ཅིག་འགོ་ཁྲིད་ཡིན་ན་ཡིན་གོ་ཆོད་པའི་གི་གནད་དོན་ཅིག་རང་བཞིན་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་དཔེ་གསོན་པོ་ཅིག་རེད་བསྡད་པ་དེ་འདྲ་ཅིག་རེད་ནི་ལ་རེད། དེ་དང་མཉམ་དུ་གཞན་པ་གཅིག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ཁོ་ད་རེས་དེ་ནང་འགྲོ་རྒྱུ་དེ་དང་འབྱུང་འགྱུར་ཡོང་རྒྱུ་བསྡད་པའི་གི་དུས་ཚོད་ནང་ལོགས་ལ་ད་ཅིག་ཡུ་ཀེ་རེན་དམག་དཔུང་གི་དཔུང་འཇུག་ཆེན་པོ་ཅིག་བྱེད་རྒྱུ་གི་དེ་འདྲ་གི་འཆར་གཞི་གི་ཐོག་ནས་སོང་ཡོད་པའི་གི་གནས་ཚུལ་བཤད་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་ས་ཆ་ད་ལྟ་དོ་ནེ་ཚིག་གི་ལོ་ཡ་འདི་གི་ནང་ལོགས་ལ་ཁོ་རང་ཚོ་གི་དཔུང་འཇུག་བསྐྱར་དུ་བྱེད་རྒྱུ་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲ་གི་འཆར་གཞི་ཡོད་པ་བཤད་གི་འདུག་དེ་དེ་བྱེད་མཁན་དེ་འདྲ་ཡིན་ན་ཁོ་རང་ཚོ་གི་བསྐྱར་དུ་དམག་གི་སྡེ་ཚན་གཉིས་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་སྡེ་ཚན་གཉིས་དེ་ཡིན་ན་འགོ་ཁྲིད་མཁན་དེ་ད་ལྟ་ད་དམག་དཔོན་གཉིས་འདུག་དམག་དཔོན་གཉིས་ལ་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པའི་གི་ཡུ་ཀེ་རེན་གྱི་རྦད་དེ་དཔའ་བོ་ཡིན་པ་དེ་འདྲ་བཤད་གི་འདུག་ད་དམག་ས་ནས་བྱས་རྗེས་ཆེན་པོ་བཞག་མཁན་གྱི་དམག་དཔོན་ཡིན་པ་དེ་འདྲ་ཅིག་ཆགས་ཡོད་ས་རེད། ཨ་ནི་དམག་དཔོན་གཅིག་དེ་གི་མིང་ལ་ཌེ་ནིས་པྲོ་ཁོ་པེན་ཁོ་ལབ་ནས་འདི་འདྲ་ཅིག་ལབ་འདུག་གཞན་པ་དེ་འདྲ་ཡིན་ན་ཨན་དྲི་བེ་ལེ་ཚི་ཀི་དེ་འདྲ་ཅིག་ལབ་འདུག་ཨ་ནི་ཁོ་གཉིས་ཀྱིས་ད་རེས་ཀྱི་དམག་གི་སྡེ་གསར་པ་གཉིས་པ་གཉིས་བཟོས་པ་དེ་གཉིས་ཨ་ནི་སྣེ་ཁྲིད་ནས་དོ་ནེ་ཚིག་གི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་དཔུང་འཇུག་གསར་པ་དེ་འདྲ་བྱེད་རྒྱུ་གི་འཆར་གཞི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལས་ཛ་པོ་རི་ཤི་ཡ་ཟེར་ཡ་གི་ས་ཆ་འདི་ནང་ལོགས་ལ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་དཔུང་འཇུག་བྱེད་རྒྱུ་དང་། འདི་གི་ནང་ལོགས་ལ་ད་ལྟ་ཡུ་ཀེ་རེན་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་དམིགས་བསལ་གྱི་གོ་མཚོན་དེ་འདྲ་མང་པོ་འདི་གི་ནང་ལོགས་ལ་ཡོད་པའི་གི་ཡུ་ཀེ་རེན་གྱི་དམག་མི་དེ་ཚོ་ལ་དམིགས་བསལ་གྱི་གཏོང་རྒྱུ་བཀའ་གཏོང་ཟིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ནང་ལོགས་ནས་ད་དེང་རབས་ཀྱི་བཟོས་པའི་གི་དམིགས་བསལ་གྱི་མི་མེད་ཀྱི་ད་ཆི་ཟེར་དགོས་རེད་ཅིག་འཕྲུལ་འཁོར་དེ་འདྲ་གཏོང་རྒྱུ་བྱས་པ་ཟེར་གི་རེད་བ། Unmanned Ground Vehicles ལབ་ཡ། ད་དེ་འདྲ་གཙོས་པའི་གི་མཚོན་ཆ་མང་པོ་ཅིག་འདི་ནང་ལ་གཏོང་རྒྱུ་བྱས་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དང་མཉམ་དུ་ད་ལྟ་དམག་གི་འདུ་ས་གཞན་པ་དང་དེ་འདྲ་ལ་ཡོད་མཁན་གྱི་དམག་མི་དེ་ཚོ་ལ་ཡིན་ན་དགོས་མཁོ་ཆེ་བའི་གི་དམིགས་བསལ་གྱི་ད་ཅིག་གོ་མཚོན་ཡིན་ན་རེད། ཁོ་རང་ཚོར་མཐུན་རྐྱེན་གཞན་པ་ག་རེ་ཡིན་ན་རེད། ད་དེ་ཚོ་ནི་ཅིག་ཆད་ལྷག་མེད་པ་དགོས་མཁོ་ག་རེ་ཡིན་ན་འདི་འདྲའི་སྐོང་ཐུབ་ཡ་ལ་ཨ་ནི་ཅིག་དམིགས་བསལ་གྱི་ཁོ་རང་གི་འཚམས་གཟིགས་ཀྱི་ཐོག་ནས་ད་དེ་འདྲ་བྱས་པ་དང་། དེ་གི་ནང་ལོགས་ནས་དམག་མི་མང་པོ་གི་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་ལ་གཙོ་བོ་མཚོན་ཆ་མང་པོ་དགོས་ཚུལ་ད་འཕུར་གྲུ་དང་དེ་འདྲ་གི་ཐོག་ནས་རེ་སྐུལ་ཞུས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་དེ་འདྲ་དེ་འདྲའི་ཡུ་ཀེ་རེན་སྲིད་འཛིན་ཛེ་ལན་སི་ཀི་གི་ཡིན་ན་ཨ་ནི་ཅིག་གང་ཐུབ་ཅི་ཐུབ་ཀྱི་འདི་ཚོ་ཁོ་རང་ཚོ་ལ་དགོས་མཁོ་ནང་བཞིན་གྱི་སྐོང་ཐུབ་རྒྱུ་ལ་ཨ་ནི་ཁོ་རང་ཚོ་གཞུང་གི་ཡིན་ན་ཨ་ནི་ཅིག་ངེས་པར་དུ་ཤུགས་རྒྱག་རྒྱུ་དང་། མ་ཟད་པའི་གི་ད་རེས་ཀྱི་འཆར་གཞི་དེ་ཚོ་ཡིན་ན་སྔར་དང་མ་འདྲ་བ་གི་ཨ་ནི་དཔུང་འཇུག་བྱས་ནས་ས་ཆ་འདི་ཚོ་གི་ཐོག་ནས་རྒྱལ་ཁ་ལེན་ཐུབ་རྒྱུ་ལ་ཨ་ནི་རེ་བ་ཆེན་པོ་བྱེད་ཀྱི་ཡོད་ཚུལ་གྱི་ད་དེ་འདྲ་གི་གནས་ཚུལ་ཤེས་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་ད་ལྟ་ཁོ་གཉིས་བར་སྔོན་མ་དང་མ་འདྲ་བ་ཧ་ཅང་གི་ཚབས་ཆེ་བའི་གི་གནས་ཚུལ་ཛ་དྲག་གྲང་མོ་དམག་འཁྲུག་འགྲོ་བསྡད་པའི་དེ་འདྲ་གི་ཁྲོད་ནས་ཨ་ནི་ཡུ་ཀེ་རེན་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་ཁོ་གཉིས་བར་དམག་འཁྲུག་རྒྱག་ས་གི་གཡུལ་ས་དེ་ནང་འགྲོ་རྒྱུ་དེ་འདྲ་ཡིན་ན་དམིགས་བསལ་གྱི་གནད་དོན་ཅིག་རང་བཞིན་གྱི་ཆགས་བསྡད་པ་མ་ཟད། འདི་གི་ཐོག་ནས་བཤད་པ་ཡིན་ན་གཅིག་ནས་ཁོ་རང་ཚོ་གི་མདུན་ངོས་ནས་ད་གང་མང་མང་ཕར་ཅིག་འགྲོ་ཐུབ་ཀྱི་ཡོད་པའི་གི་དེའི་གི་གདམ་ཚོད་ཅིག། གཉིས་ནས་ཨ་ནི་ཁོ་རང་ཚོ་གི་སྔར་ལས་ཀྱང་ཆེ་ཚད་ཀྱི་དཔུང་འཇུག་བྱེད་རྒྱུ་གི་འཆར་གཞི་འདྲ་མ་སོང་ན་དེ་འདྲ་དང་། ལྷག་པར་དུ་ཁོ་རང་མི་དངོས་པོ་དེ་ནང་འགྲོ་རྒྱུ་དེ་འདྲ་ཡིན་ན་ཁ་ཡོད་ལག་ཡོད་ཀྱི་ད་རྒྱལ་ཁབ་དང་མི་རིགས་ལ་སྲུང་སྐྱོབ་བྱེད་བསྡད་མཁན། ཨ་ ནི་རྒྱལ་ཞེན་དང་སྙིང་སྟོབས་ཅན་གྱི་ཨ་ནི་ཅིག་དམག་མི་དེ་ཚོ་ལ་ཁ་ཡོད་ལག་ཡོད་ཀྱི་དཀའ་ངལ་ག་རེ་འདུག་འདི་ཚོ་ཀུན་ཐོག་དང་འདི་ཚོ་གི་བསམ་ཚུལ་སྙན་ཐོ་དང་འཆར་གཞི་ད་དེ་ཚོ་ཚང་མ་ཨ་ནི་ཅིག་གཙོ་བོ་ལ་དམིགས་ནས་སོང་ཡོད་པའི་གི་གནས་ཚུལ་རེད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲའི་རྗེས་ཤོག་གནས་ཚུལ་སུ་ལ་ང་ཚོ་མཉམ་དུ་ད་ཡང་ལོག་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།